སྲིད་སྐྱོང་གི་ལངས་ཕྱོགས་འདི་ཚང་མས་མཁྱེན་གྱི་ཡོད་རེད། ངས་དེ་སྔ་ནས་ཞུས་བསྡད་ཀྱི་ཡོད། གོང་ས་མཆོག་ལ་སུས་མཚན་སྨད་ཞུས་པ་ཡིན་ནའི་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཞེས་ཞུས་བསྡད་ཡོད། དེ་ཡོང་དུས་སྒང་ལ་ད་ལན་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ནས་གོང་ས་མཆོག་ལ་མཚན་སྨད་ཞུས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། འདི་ངའི་ལངས་ཕྱོགས་འདི་དེ་སྔའི་ཡིན། ད་ལྟའི་ཡིན། མ་འོངས་པ་ཡིན། གོང་ས་མཆོག་ང་ཚོའི་རྩ་བའི་བླ་མ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རེད། དེ་ཡོང་དུས་སྒང་ལ་ནི་ཁོང་གི་བཀའ་དྲིན་དང་མཛད་འཕྲིན་ལ་བརྟེན་ནས་ང་ཚོ་ཚང་མ་མགོ་འཁྱག་བྱས་ལངས་བྱས་འགྲོ་ཐུབ་པ་ཆགས་བསྡད་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨེ་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ད་ད་རིང་གི་བརྗོད་གཞི་འདི་ཡིན། ཀོ་རོ་ན་བྷའི་རས། སྒྲོལ་མ་ཨོཾ་ཏཱ་རེ་ཏུཏྟཱ་རེ་སྐྱོར་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ད་ཅིག་སྨོན་ལམ་རྒྱབ་ཟེར་ཡ་འདྲ་བོ་དང་ཅིག་འདི་འདྲའི་འདྲ་བོ་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་དེ་བྱེད་དུས་ག་ནས་འདི་ཐོག་ལ་ཡང་ང་བློ་འཚབ་སླེབས་སོང་བ། འདི་གས་ཀྱིས་ཕན་གྱི་ཡོད་མ་རེད། ཕན་གྱི་ཡོད་པའི་ཁུངས་སྐྱེལ་ར་སྤྲོད་ག་གེ་ཡོད་མ་རེད། སྒྲོལ་མ་གི་གཟུངས་སྔགས་ཡིན་ན་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཡིན་ན་རེད། ད་གཞན་པ་སྨོན་ལམ་རྒྱག་ཡ་ད་ག་རེ་ཡིན་ན་ད་ཅིག་ཕན་གྱི་ཡོད་ཟེར་དེ་བདེན་པ་ཁྱོན་ནས་ཡོད་མ་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ཉེ་ཆར་དེ་བ་ཆ་བཞག་གི་ཡིན་ན། ད་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ནས་ཕྱི་ལོགས་ཕེབས་མཚམས་འཇོག་བཞག་པ་རེད། ཨ་ནི་བཞག་དགོས་རྒྱུ་མཚན་དེ་ཚགས་པར་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ད་ད་ལྟ་འདི་ནད་ཡམས་འདི་འཕེལ་བསྡད་ཤག་འདི་བྱེད་དུས་ག་ནི་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཡར་ཕེབས་ཡོང་གི་མ་རེད། རྡ་རམ་ས་ལ་བཞུགས་བསྡད་ཀྱི་རེད་ཟེར་ལབ་ནས་འདི་རེད་ད། གལ་སྲིད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་སྐྱོར་ནས་ཨ་ནི་ཕན་གྱི་ཡོད་ན། ད་ག་ནང་བཞིན་སྨོན་ལམ་འདྲ་བོ་ཅིག་བརྒྱབ་ནས་ཕན་གྱི་ཡོད་ན། དེ་ནི་རྒྱལ་བ་རིན་པོ་ཆེ་ལ་ད་གནོད་ཡ་ཞིག་རྩི་ཡ་ག་རེ་ཡོད་མ་རེད་བ། ང་ཚོ་མི་དཀྱུས་མ་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཅིག་སྒྲོལ་མའི་གི་གཟུངས་སྔགས་དང་ཅིག་དེ་འདྲའི་འདྲ་བོ་བགྲངས་ནས་ཨ་ནི་ཕན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་ནི་དེ་ཐམས་ཅད་མཁྱེན་པ་རེད་ཟེར་གྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་རེད་ཟེར་གྱི་ཡོད་རེད། སྤྱན་རས་གཟིགས་སྤྲུལ་པ་རེད་ཟེར་གྱི་ཡོད་རེད། ད་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར་གྱི་ཡོད་རེད། ད་ག་ད་ཁ་མིག་སྣ་མིག་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། འདི་གས་ཀྱིས་ཕན་གྱི་ཡོད་མ་རེད། ཕན་གྱི་ཡོད་པའི་ཁུངས་སྐྱེལ་ར་སྤྲོད་ག་གེ་ཡོད་མ་རེད། གོང་ས་མཆོག་ལ་སུས་མཚན་སྨད་ཞུས་པ་ཡིན་ནའི་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཞེས་ཞུས་བསྡད་ཡོད།